ཚང་མ་ལོ་བཀྲ་ཤིས་བདེ་ལེགས། མ་བརྗེད་རིང་ཨ་ནི་ཚང་མ་བདེ་པོ་ཡིན་ཤག་ར། ཨ་ནི་ད་དགོང་དག་བརྙན་ཐུང་རྒྱུན་རིང་པོ་བརྙན་ཐུང་བཟོ་ཡ་རག་མ་སོང་ར། ཨ་ནི་ད་ཁྱེད་རང་སྤྱིར་བཏང་ངེད་ཀྱི་རྒྱུན་རིང་པོ་བརྙན་ཐུང་བཟོས་ཡོད་མ་རེད། དེ་ལས་ངེད་ཀྱི་བརྙན་ཐུང་གཟིགས་མཁན་གསར་པ་དེ་འདྲས་མང་པོ་ཞིག་ཕེབས་ཤག་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ཉི་མ་ཡིན་ར། ཨ་ནི་ད་དེ་རིང་ད་གཞན་པ་སྐད་ཆ་མང་པོ་ཞིག་ཕར་བཞག་ནས་ར། ཨ་ནི་དེ་རིང་བརྙན་ཐུང་འདི་ད་སྤྱིར་བཏང་ཁྱེད་རང་ཚོ་གི་འགོ་བརྗོད་ལ་ལྟ་ནས་ཧ་གོ་ར། བརྙན་ཐུང་འདི་ག་རེ་སྐོར་ལ་ཡིན་མེད། ཨ་ནི་སྤྱིར་བཏང་ནས་ག་ལ་ད་ཁྱེད་རང་གསར་པ་ཡིན་ན་ར། ཨ་ནི་ངེད་ཀྱི་སྔོན་མ་ནས་ད་ལྟ་ངེད་ཀྱི་ཡུ་ཊུབ་ཅེ་ནལ་དེ་ནང་ལོགས་ལ་ཨ་ནི་ད་ཕྱི་རྒྱལ་ལ་སློབ་སྦྱོང་བྱས་སྐོར་ལ་དེའི་སྐོར་ལ་ཨ་ནི་བརྙན་ཐུང་མང་པོ་ཅིག་བཟོས་ཡོད་རེད་ཡ། ཨ་ནི་དེ་བཟོས་པ་ནང་བཞིན་གྱི་ནི་ང་རང་ལ་དམིགས་བསལ་གྱི་ནི་བོད་པ་ཕྲུ་གུ་གཞོན་སྐྱེས་དེ་འདྲ་མང་པོ་འབྲེལ་བ་བྱེད་མཁན་རག་སོང་ར། ཨ་ནི་དེ་འདྲ་ཡིན་ནའི་ནི་ད་ག་རེ་བརྙན་ཐུང་དེ་ཚོ་བཟོས་པ་ཡིན་ན་ཡང་ཁོ་རང་ཚོ་གི་སེམས་པ་ལ་ནི་དོགས་པ་དང་དེ་འདྲའི་མང་པོ་ཞིག་འདུག་ར། ཨ་ནི་ད་འདིའི་ནང་ལོགས་ནས་ར་ཨ་ནི་ངེད་ཀྱིས་ག་རེ་བསམ་སོང་ལབ་ན། ཨ་ནི་ད་དམིགས་བསལ་གྱི་ནི་ཕྱི་རྒྱལ་ལ་སློབ་སྦྱོང་བྱས། ལམ་ཁ་དེ་འཚོལ་དུས་ཡོད་ར། སློབ་སྦྱོང་བྱས་ཀྱི་དེ་ཐབས་ཤེས་དེ་བཏང་དུས་ག་ལ་ཡོད་ར། ཨ་ནི་ད་ག་རེ་ད་མཐའ་མ་དེ་ལ་ག་རེ་བི་ཟ་རག་མ་རག་ལབ་དེ་ར། ཨ་ནི་ད་བི་ཟ་སྤྲད་ཡོད་མ་རེད་ཡ། ཨ་ནི་བི་ཟ་མ་སྤྲད་ཀྱི་ནི་ད་རྒྱུ་མཚན་མང་པོ་ཅིག་ཡོད་རེད་ཡ། འོ་དེ་བྱས་ནས་ནི་དེ་རིང་དམིགས་སུ་བཀར་ནས་ནི་ངེད་ཀྱིས་ག་རེ་བསམ་སོང་ལབ་ན། ད་ག་ཅི་ནི་རྒྱུ་མཚན་ག་རེ་ག་རེ་ག་རེ་ལ་ལྟ་ནས་ཨ་ནི་ཁེ་ན་ཌ་གི་ཨེམ་བྷ་སི་ལབ་དགོས་རེད། གཞུང་གི་ལབ་དགོས་རེད། ད་ག་ལབ་ཨི་མི་གྷི་རེ་ཤན་གྱི་ཡོད་ར། ཨ་ནི་ག་ཅི་ནས་ནི་ད་བི་ཟ་སྤྲད་ཀྱི་ཡོད་མ་རེད་ལབ་ཤོད་མ་རེད། འོ་དེ་ནི་སྐོར་ལ་བཤད་ཡིན་ར། ཨ་ནི་ད་སྤྱིར་བཏང་འདི་གི་ག་རེ་ད་ལྟ་བརྙན་ཐུང་འདི་ནི་དམིགས་བསལ་གྱི་གཞོན་སྐྱེས་ཡིན་ནའི་རེད། ད་ལྟ་ལས་ཀ་བྱེད་བཞིན་པ་ཡོད་ར། ང་ཚོ་གལ་སྲིད་ད་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཀྱི་འདོད་པ་ཡིན་ན་ནི་ཁོ་རང་ཚོ་ལ་དམིགས་བསལ་གྱི་ད་ང་ཕན་ག་རེ་མང་ང་ཐོགས་ཀྱི་རེད་བསམ་གྱི་འདུག་ར། གཞན་པ་འདི་དང་འབྲེལ་བ་མེད་རྒྱུ་དེ་ཚོ་ཡང་ག་ལབ་རེད། ཁྱེད་རང་གི་ཁ་ཤས་ཁ་ཤས་ཡང་ཁྱེད་རང་གི་ཞུ་གུ་འདི་སྐོར་ལ་ག་རེ་ཉན་ད་དེ་འདྲས་ཀྱི་དབྱིངས་འགྲོ་གླིང་མ་རེད་ཡ། ཡིན་ནའི་གི་ཡང་ཏིས་ཅིག་ཉན་པ་ཡིན་ན་ཡང་དངོས་གནས་ལབ་ན་ཤི་རེད། སོ་སོ་གི་ཕྲུ་གུ་དང་སྤུན་ཀྱག་ག་རེ་ལ་ཡིན་ན་ཡང་ཁོ་རང་ཚོ་ལ་ཡང་ལང་ད་ག་རེ་གནས་ཚུལ་དུ་བཤད་ནས་གནས་ཚུལ་དུ་བཤད་ནས་ཡ། ཨ་ནི་ག་ལབ་རེད། ཁོ་རང་ཚོ་ལ་ལམ་ཁ་འགྲོ་བཞིན་ཡིན་རེད་བསམ་གྱི་འདུག་ར། འོ་དེ་རེད། ཨ་ནི་ད་མང་པོ་མ་ལབ་བྱས་ར། ཨ་ནི་དང་པོ་དངོས་གནས་ག་ལབ་ན། བི་ཟ་མ་སྤྲད་རྒྱུ་མཚན་ད་མང་པོ་ཡོད་ལ་ས། དེ་ནང་དང་པོ་དེ་ནི་ད་ངས་ག་རེ་འགྲོ་ཚོར་གྱི་འདུག་ལབ་ན་ཡོད་ར། ཨ་ནི་ཝིག་ཨའི་སི་ཀོར་ལབ་རེད་ཡ། ང་ཚོ་ད་ད་ལྟ་དབྱིན་ཇི་སྐད་དང་དབྱིན་ཇི་ད་སྤྱིར་བཏང་ད་ཧ་གོ་རེད། ནམ་རྒྱུན་ད་གཞོན་སྐྱེས་དེ་ཚོ་ར་ཨའི་ལེ་ཊི་སི་ལབ་ར། ཁ་ཤས་ཨའི་ལེ་ཊི་སི་ལབ་ད་ཨའི་ལེ་ཊི་སི། ཨ་ནི་འོ་དེ་སི་ཀོར་དེ་ཡ། ཨ་ནི་བརྒྱ་ཆ་ཉུང་ཉུང་ཅིག་ད་བརྒྱ་ཆ་ཉུང་ཉུང་ལེན་པ་ཡིན་ན་ད་5.5་6་དེ་འདྲའི་འདྲ་བོ་ལེན་པ་ཡིན་ན་ཡང་དེའི་བི་ཟ་མ་རག་གི་ཨ་ནི་ཅན་སེ་ཡོད་རེད་ལབ་ཡ། ག་ཅི་ནས་ལབ་ན་སྤྱིར་བཏང་ད་མི་འདྲ། ད་ལྟ་ཁེ་ན་ཌ་འགྲོ་ཡིན་ནའི་ལུང་པ་ག་བ་ལ་ཡིན་ནའི་སློབ་སྦྱོང་བྱེད་དུས་སློབ་སྦྱོང་བྱེད་ཡ་ལ་མི་འདྲ། ཨ་ནི་ཨའི་ལེ་ཊི་སི་ཀོར་ད་བོ་ཌར་ལའིན་ལབ་རེད། ཁོང་ཚོ་གི་ཨེཌ་མི་ཤན་ལེན་ད་དེ་ཚང་མ་ག་ལབ་ན་ཨེ་ཝ་རེཇ་དེ་ག་ལབ་ན་6.5་རེད་ཡ། ད་6.5་དེ་ཨོ་ཝར་ཨོལ་ལེན་ན་ཡ་ཡག་ཤོས་རེད་ཡ། ཨ་ནི་ཁྱོད་རང་ལ་ད་འདི་གི་ལམ་ཁ་གཅིག་ཁྱོད་རང་ཐར་ཚར་རེད་ཡ། ཡིན་ནའི་གི་ཁ་ཤས་ག་རེ་ཡོད་རེད་ཡ། ག་རེ་ཡོད་རེད་ལབ་ན་མི་འདྲ་ཡང་ཨའི་ལེ་ཊི་སི་ཀོར་ཡ་6.5་མ་ལེན་བྱས་6 5་5.5་དེ་འདྲའི་ཡང་ལེན་པ་ཡིན་ནའི་གི་ཡང་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཀྱི་ཐབས་ཤེས་དེ་འདྲའི་དེ་ནས་ནི་ཡ་བི་ཟ་ཨེ་པ་ལའི་བྱེད་ནི་དེ་འདྲའི་ཡོད་རེད་ཡ། འོ་དེ་བྱས་ནས་ཡོད་ལམ་ཁ་དེ་ཡོད་ད་ཡོད་རེད། དེ་ལས་ཡིན་ནའི་གི་ཁྱོད་རང་ཡིག་ཆ་གཞན་པ་ག་རེ་མེད་ག་རེ་ཡག་པོ་ཡོད་ན་ཡང་རྒྱུ་མཚན་དེ་ལ་ལྟ་ནས་རང་ནི་ཁྱོད་རང་ཡང་ད་ལྟ་དངོས་གནས་ལབ་ན་ཤི་རེད། བི་ཟ་མ་རག་གི་ནི་ཅན་སི་གཅིག་ལབ་ར། ད་བི་ཟ་མ་རག་གི་རྒྱུ་རྐྱེན་གཅིག་དེ་ལ་ལྟ་ནས་རེད་ལབ་ནས་ལབ་ར། དེ་དང་པོ་དེ་བྱས། ད་རྒྱུ་མཚན་གཉིས་པ་དེ་ག་ལབ་ན་ནི་ཝིག་ཨེ་ཀ་ཌེ་མིག་རི་ཀོཌ་རེད་ཡ། ད་དཔེར་ན་ད་དེ་ཚོ་མང་ཆེ་དེ་ལ་འབྲེལ་བ་ཡོད་ར། ད་ག་རེ་ག་རེ་མཐོ་སློབ་ལ་འགྲོ་མཁན་དེ་ཚོ་ར། ཨ་ནི་མཐོ་སློབ་ལ་འགྲོ་མཁན་དེ་ཚོ་དཔེར་ན་ཁྱོད་རང་ཀོ་ལེཇ་ཡ་མཐོ་སློབ་ལ་འགྲོ་བའི་སྐབས་ལ་ནི་ཡིག་རྒྱུགས་ག་ཅིག་ནི་བརྒྱ་ཆ་དེ་ཚོ་ཡག་པོ་མ་ལོན། ད་དངོས་གནས་བཤད་ན་པར་སེན་ཊེཇ་50་པར་སེན་ཊ་ད་ལེན་དགོས་ར། ཡིན་ནའི་དེ་མ་ལེན་བྱས་དེ་འདྲ་དེ་ལས་ཉུང་ང་དེ་འདྲའི་འགྲོ་ལེན། ཨ་ནི་ད་ག་ལབ་རེད། ཁྱོད་རང་སློབ་སྦྱོང་བྱེད་རྒྱུ་ག་ཅིག་རི་ཀོཌ་དེ་ཡག་པོ་མེད་ན་ཡང་ཨ་ནི་ཡང་འོ་དེ་ཡས་ཡང་བི་ཟ་མ་རག་གི་ནི་ཡང་ཉེན་ཁ་གཅིག་རེད་ཡ། ག་ལབ་ན་ཁོང་ཚོ་གི་ང་ཚོ་ཡ་ཁོང་ཚོ་ལ་ཡིག་ཆ་སྤྲད་དུས་ཡ་དཔེར་ན་ང་ཚོ་འཛིན་གྲྭ་10་12་ར། ཨ་ནི་ད་ནི་ཞིག་ཀོ་ལེཇ་གི་ཕར་སི་ཊི་ཡར་སེ་ཀེན་ཌི་ཡར། ཨ་ནི་ད་ནི་ཞིག་ད་ཀོ་ལེཇ་གི་ཌིག་རི་བརྒྱ་ཆ་ཚང་མ་སྤྲད་ར། དེ་ལ་ཁོང་ཚོས་ཀྱི་ལྟ་ནས་ཡོད་ར། ཡང་ཁོང་ཚོས་ཀྱི་ག་རེ་རེད། ད་ཁྲོ་སི་ཅེག་མང་པོ་བྱེད་རེད་ཡ། འོ་དེ་བཞིན་ཡང་རྒྱུ་མཚན་ད་ ག་ལ་རེད། དེ་ལ་བརྟེན་ནས་ཡང་བི་ཛ་མ་རག་གི་ཡང་ཉེན་ཁ་ཅིག་ཡོད་རེད་ལབ་ནས་ལབ་ར། ཨ་ནི་གསུམ་པ་འདི་ག་ལབ་ན་huge backlog of cases། དཔེར་ན་backlog ལབ་དུས་ག་ལ་ཨེ་འདྲ་འགྲོ་རེད། ད་ང་ཚོ་ཀོ་ལེཇ་དེ་འདྲ་ལ་འགྲོ་དུས་ཀོ་ལེཇ་ཁ་ཤས་སྤུ་གུ་ཁ་ཤས་ད་first year ཡིག་ཚད་བཏང་ན་ཨ་ནི་first year དེ་subject བཞི་ལྔ་འགྲོ་ཡོད་ན་ཨ་ནི་དེ་ནང་subject གཅིག་ཡང་ལས་ར། ཨ་ནི་ཟླ་བ་ཁ་ཤས་ཅིག་ནས་ཡིག་ཚད་བཏང་། ད་པ་སི་ད་ཆོད་རེད་ཡ། པ་སི་ཆོད་ཡང་next ཨེ་འདྲ་ཆོད་ཡང་ཨེ་འདྲ་གི་ཡ། ཨ་ནི་ག་རེ་མང་པོ་མང་པོ་དེ་འདྲའི་བྱུང་རྒྱུ་ཡིན་ན་ཡང་རྒྱུ་མཚན་དེ་ལ་ལྟ་ནས་ཡང་ག་ལབ་ན་backlog ད་མང་པོ་ཡོད་པའི་རྐྱེན་གྱིས་དེ་ཁྱོད་རང་ལ་ཡང་ནི་བི་ཛ་མ་རག་གི་ནི་ཡང་chances ཅིག་ཡོད་རེད་ལབ་ནས་ལབ་ར། དཔེར་ན་ང་འགྲོ་ན་ང་ཨེ་ཇེན་སི་དང་པོ་ག་ལབ་ད་ངའི་རི་ཀོཌ་དེ་ཚང་མ་སྤྲད་དུས་ག་ལ་ཡང་ནི་ཁོང་ཚོས་ང་ལ་འདི་སྐད་ཆ་ཐེངས་གཉིས་དྲིས་ཡ། ཁྱོད་རང་backlog paper ཡོད། backlog ག་རེ་backlog paper ཡོད་ལབ་ནས་ཡ་ཨེ་འདྲ་ཐེངས་གཉིས་དྲིས་ར། ནི་ང་ཨེ་འདྲ་གང་ཡང་མེད་ལབ་པ། འོ་ད་ག་ལ་ཁོང་ཚོས་ཀྱི་ཆུང་ཙག་དེ་ཚོ་ཡིན་གྱི་ཚང་མ་ལ་དོ་སྣང་སྤྲད་འོ་ཡ། ད་གཅིག་ནི་ག་ལ་ནི་སོ་སོ་ཨེ་ཇེན་སི་ཡག་པོ་ཁེལ་མ་ཁེལ་ལབ་དེ་ར། ཁོང་ཚོས་ཀྱི་དངོས་ནས་འགོ་བཙུགས་དུས་ནས་ཕྱིན་ནས་ཡ་ཁོང་ཚོས་ཀྱི་ཞིབ་ཚགས་པོ་བྱས་ནས་སྐད་ཆ་དྲིས་མ་དྲིས་ལབ་ཤོད་མ་རེད། འོ་དེ་ལ་རག་ལས་འོ་ཡ། འོ་དེ་རེད་རྒྱུ་མཚན་གསུམ་པ། དེ་ནས་རྒྱུ་མཚན་བཞི་པ་འདི་ག་ལབ་ན། wrong choice of course ཡ། ཡང་མིན་ན་irrelevant course ཡོད་ར། དཔེར་ན་ཁྱོད་རང་ད་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཡིན་ལབ་འོ་རེད། ཕྱི་རྒྱལ་ལ་སློབ་སྦྱོང་བྱེད་དུས་ལ་ང་ཚོའི་ལ་སི་ལ་སོ་སོ་གི་ཀོར་སི་ཅིག་བདམས་དགོས་རེད་ཡ། སློབ་སྦྱོང་བྱེད་ཀོར་སི་ཅིག་བདམས་དགོས་ར། གལ་སྲིད་ཁྱོད་རང་གི་ཀོར་སི་བདམས་རྒྱུ་དེ་ཁྱོད་རང་དངོས་ནས་རྒྱ་གར་ལ་སློབ་སྦྱོང་བྱེད་རྒྱུ་ཞིག་ཡོད་མ་རེད། འོ་དེ་ཌིག་རི་དེ་དང་འབྲེལ་བ་མེད་ན། ད་སློབ་སྦྱོང་དེ་དང་འབྲེལ་བ་མེད་ན་ཡང་འདི་ཡས་ག་ལ་ནི་ཁྱོད་རང་བི་ཛ་མ་རག་གི་ནི་ཅན་སི་ཅིག་རེད་ཡ། ད་བི་ཛ་མ་རག་གི་རྒྱུ་རྐྱེན་གཅིག་རེད་ཡ། འོ་དེ་བྱས་ནས་ནི་དཔེར་ན་ཁྱོད་རང་བི་ཀོམ་འགྲོ་བྱས་པ་ཆ་བཞག་ར། རྒྱ་གར་ལ་སློབ་སྦྱོང་བི་ཀོམ་འགྲོ་བྱས་ར། ད་བེ་ཆི་ལར་ཡིན་ནའི་རེད། མ་སི་ཊར་ཨེམ་ཕིལ་ག་རེ་ཡིན་ནའི་བྱས། ད་ཡིན་ནའི་གི་ད་ཁྱོད་རང་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཀྱི་འདོད་པ་དེ་ཡོད་ཙང་ཁྱོད་རང་གི་ཀོར་སི་ཐེབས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 ་ཨེ་འདྲ་བདམས་ཡ་ཡོད་མ་རེད། ཨ་ནི་དཔེར་ན་ཁྱོད་ཀྱི་ཀོར་སི་ད་བི་ཀོམ་འགྲོ་བྱས་ནས་ཁྱོད་རང་ཀོར་སི་ཡ་དཔེར་ན་ད་health related འགྲོ་ཡ་ཨེ་འདྲ་འགྲོ། public health འགྲོ་དང་healthcare administration འགྲོ་འདྲ་ཨེ་འདྲ་འགྲོ་བདམས་ན་ཡ། འདི་ཀོར་སི་དེ་མིན་འདི་ཁྱོད་ལ་འབྲེལ་བ་འོ་ར་ཆགས་ཀྱི་མ་རེད། ཁྱོད་ཀྱི་སློབ་སྦྱོང་རྒྱ་གར་ལ་སློབ་སྦྱོང་བྱེད་རྒྱུ་ཅིག་དང་ཁྱོད་ཕྱི་རྒྱལ་གྱི་ཀོར་སི་བདམས་རྒྱུ་ཞིག་མ་རེད། རྦད་མཐུན་དགོས་ར་ཡོད་མ་རེད། ལམ་ཁ་འོ་ར་རྦད་ལོགས་ཀ་ཅིག་འགྲོ་ཚར་ར། འོ་འདི་བྱས་ནས་ཡང་འདི་ཡས་ག་ལ་ན་བི་ཛ་མ་རག་གི་ནི་རྒྱུ་མཚན་གཅིག་རེད་ཡ། ང་སྔོན་མ་དེ་འདྲ་གོ་མྱོང་ཡ། དཔེར་ན་སྤུ་གུ་ཅིག་རྒྱ་གར་ལ་ང་རང་ཚོ་བོད་པ་སྤུ་གུ་རེད་ཡ། སློབ་སྦྱོང་རྒྱ་གར་སློབ་སྦྱོང་གཞན་པ་ཅིག་བྱས་ར། ཀོར་སི་གཞན་པ་ཅིག་བྱས་ཡང་ཨ་རི་ཡིན་ད་ཁེ་ན་ཌ་ག་ལ་ཡིན་ནའི་ད་ར། ཨ་ནི་ཀོར་སི་དེ་བདམས་དུས་ཀོར་སི་གཞན་པ་ཅིག་བདམས་ར། ཨ་ནི་ཡང་ཨེ་འདྲ་བྱས་ནས་ཡང་ག་ལ་ད་ཁྱོད་རང་བི་ཛ་མ་རག་གི་འོ་དེ་འདྲ་ཡོང་གི་རེད་ཡ། འོ་དེ་རེད། ཨ་ནི་དེ་ནས་རྒྱུ་མཚན་ལྔ་པ་དེ་ག་ལ་ན་ད་not showing enough funds to support education and expenses ལབ་ར། ད་ཁྱོད་ད་ཕྱི་རྒྱལ་སློབ་སྦྱོང་བྱེད་ཡིན་ལབ་ར། ཨ་ནི་fund proof ཡ་དངོས་གནས་ལབ་ན་ཞིག་རེད། པེ་ཤ་ཕྱི་རྒྱལ་ལ་ང་སློབ་སྦྱོང་བྱེད་ག་འགྲོ་ཡ་ཡིན་ལབ་ནས་ཨ་ནི་འགྲོ་སོང་བཏང་ཡ་ག་ཅིག་ཡོད་ར། fund proof དེ་ཡོད་ར། ཨ་ནི་ཞེ་དྲག་སྟོན་ཡ་མེད་ར། ཨ་ནི་འོ་དེ་འདྲ་འགྲོ་ཡོད་ན་ཡང་འདི་གི་ག་རེ་ཡང་བི་ཛ་རག་ཡ་གི་རྒྱུ་མཚན་གཅིག་རེད་ར། ངས་དངོས་གནས་ལབ་ནང་བཞིན་རེད། ད་རྒྱ་གར་ནང་ཚོ་ད་ང་སོ་སོ་ཧ་གོ་ཡ་ཅིག་འདུག་ར། ད་སོ་སོའི་ཧ་གོ་རྒྱུ་ལ་རེད་ད་ར། ད་རྒྱ་གར་དེ་ཚོ་ཡིན་ན་མང་ཆེ་fund proof ཚང་མ་སོ་སོ་ནང་གི་ཅིག་པོ་རོ་པར་ཊི་ཡ་རྒྱུ་ག་རེ་ཡོད་མེད་ལ་དེ་ཚོ་སྟོན། སོ་སོ་རྒྱུ་ནང་ལ་རྒྱུ་ག་རེ་ཡོད་མེད་ཡོད་ར་དེ་ཚོ་སྟོན། ནི་ཡང་མིན་ན་བེང་དེ་བ་ནི་ལོན་འགྲོ་ཡ་བྱེད་ད་དེ་འདྲའི་ཚོ་བྱེད་ནི་སྟོན་བྱེད་དགོས་རེད་ཡ། ནི་ད་དམིགས་བསལ་གྱི་ནི་ང་རང་ཚོ་བོད་པ་སྤུ་གུ་ཡོད་ར། ད་སོ་སོ་གཞིས་ཆགས་ཁག་ལ་ནང་ཡོད་མཁན་དང་དེ་ཚོ་འགྲོ་ན་ཡང་ག་རེ་ད་ཨེ་འདྲ་འགྲོ་སྟོན་སྟོན་འགྲོ་ཡོད་སྲིད་ར། ཁ་ཤས་ལ་ད་ཁ་ཤས་དམིགས་བསལ་ད་བོད་ནས་སླེབས་རྒྱུ་འགྲོ་དང་ནི་སྤྱིར་བཏང་རྒྱ་གར་ནས་ཡོད་རྒྱུ་སོ་སོ་རྒྱ་གར་ལ་འཚར་ལོངས་བྱས་ནང་ཡོད་ག་རེ་མེད་ག་རེ་ཡིན་ན་ཡང་སོ་སོ་ལ་ཨེ་འདྲ་གི་fund proof སྟོན་མེད་བསམ་ན་ར། ནི་ཡང་སོ་སོ་གི་ཡང་fund proof ཡ་པེ་ཤ་འགྲོ་སོང་བཏང་ཡོད་ལ་ད་དེ་ཚོ་ཡང་སོ་སོ་proof བྱེད་མི་འདོད་ན་ད་ར། ནི་ངེད་ཀྱི་ག་རེ་ཡག་པོ་ཚོར་སོང་ལབ་ན་མི་འདྲ། ནི་ཁྱོད་རང་སློབ་སྦྱོང་དེ་བྱེད་ད་ང་ཚོའི་application དེ་འགྲོ་བསྡད་པའི་སྐབས་བྱུང་མ་རེད། བི་ཛ་དེ་མ་རག་ད་དེའི་བར་དུ་བྱུང་མ་རེད། དེའི་སྐབས་ལ་མི་འདྲ་ཁྱོད་རང་སྤྱི་ཚོགས་ཅིག་ང་རང་ཚོ་གི་བོད་པ་སྤྱི་ཚོགས་ཡིན་ན་ར་ག་བ་ལ་ཡིན་ནའི་ཡོད་ར། ཁྱོད་རང་ལས་ཀ་བྱེད་བསྡད་ཡོད་རྒྱུ་ཅིག་ཡོད་ར། current working certificate ལབ་ར། ཨེ་འདྲ་འགྲོ་ཞུས་ནི་སྟོན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་ག་ལ་ང་ཚོ་ད་ལྟ་ Working Certificate ནང་ལོགས་ཚུད་ཀྱི་ཡོད་ར། ཡིན་ནའི་གི་ད་ལྟ་ཁྱོད་རང་ལས་ཀ་བྱེད་བསྡད་ཡོད་དུས་ག་ལ་ནི་ཨོ་ཁེ་ཨ་ནི་ཁྱོད་རང་ལས་ཀ་བྱེད་ཀྱི་ཡོད་རེད། ཁྱོད་རང་ནི་ཟླ་བ་3་སྔོན་གྱི་ག་རེ་སེ་ལ་རི་ཡོད་ར། ད་ཁྱོད་རང་ག་རེ་ལབ་དགོས་རེད། ང་ཚོ་གླ་ཆ་གི་ཡོད་ཨ་ནི་རི་སིབ་དེ་ཚོ་སྟོན་ལབ་ཀྱི་ར། འོ་དེ་གི་ད་ང་རང་གི་བསམ་པ་ཡ་དེ་གི་ང་རང་ཚོ་ལ་ཏིས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། འོ་དེ་བྱས་ནས་ཨ་ནི་བྱུང་ན་ཡང་ཨ་ནི་ཁྱོད་རང་ཨེབ་ལི་ཀེ་ཤན་དེ་ཚོ་པྲོ་སེས་འགྲོ་བསྡད་དུས་ཁྱོད་རང་ཨ་ནི་ལས་ཀ་བྱས་བསྡད་ཡོད་པ་ཅིག་སྟོན་ན་ཨ་ནི་དེ་ལ་ད་ཨེཊ་ལིསཊ་ཁྱོད་རང་ལ་ད་པེ་ཤ་འགྲོ་སོང་ཅིག་སོ་སོ་ལ་འབྱུང་ཁུངས་ཡ་ཨིན་ཀམ་ཅིག་རག་བསྡད་རྒྱུ་ཅིག་དང་ཨེ་འདྲ་འདྲ་ཞིག་སྟོན་དགོས་ར། ཨ་ནི་དེ་གི་དེ་ཕན་ཐོགས་ཀྱི་མེད་ན་བསམ་གྱི་འདུག་ཡ། ག་ལ་ད་ང་རང་འདྲ་བོ་ལ་ངས་སྔོན་ནས་ལབ་ནང་བཞིན་ང་འདྲ་བོ་ནས་ཨེ་འདྲ་གའི་པྲུཕ་སྟོན་མེད་ལ་ས་ང་གའི་སྟོན་མེད་དུས། ཡིན་ནའི་དེའི་སྐབས་ལ་ང་ཨེབ་ལི་ཀེ་ཤན་པྲོ་སེས་འགྲོ་བསྡད་དུས་ག་ལ་ག་ལ་ན་ང་ལས་ཀ་བྱེད་བསྡད་ཡོད་རེད་ཡ། ལས་ཀ་བྱེད་ཅིག་ལ་ད་གང་ལྟར་ང་རང་ཚོ་གི་ཨེ་འདྲའི་གཞུང་གི་ལས་ཀ་ཅིག་ལ་དང་བླངས་བྱེད་དང་བླངས་བྱེད་པའི་སྒང་ལ་ཡང་གླ་ཆ་རག་ཡ་ཞུ་ཡ་འོ་དེ་འདྲ་རེད། ཨ་ནི་དེ་དུས་ག་ལ་ནི་ང་རང་གི་གླ་ཆ་རག་རྒྱུ་གི་རི་སིབ་དེ་ཚོ་ཡར་སྤྲད་ཡིན་པ་ཁོང་ཚོ་ལ། ཨ་ནི་འོ་དེ་གི་ཕལ་ཆེར་ཨེ་འདྲ་འདྲ་བོ་ཅིག་ད་རྒྱུ་མཚན་གཅིག་ཨེ་འདྲ་འདྲ་བོ་ཅིག་མེད་ན་འགྲོ་བསམ་གྱི་འདུག་ར། འོ་དེ་རེད་ཤག་ར། ཨ་ནི་དེ་ནས་དྲུག་པ་དེ་ག་ལ་ན་ནི not showing intent to return to your home country. ད་ག་ལ་ན་ཁྱེད་རང་ཕར་ཕྱི་རྒྱལ་ལ་སློབ་སྦྱོང་བྱས་ཚར་ནས་ཁྱོད་རང་ཚུར་སོ་སོའི་ལུང་པ་ལ་ཡ་ལོག་སླེབས་ཡིན་ལབ་ནི་ད་ལོག་སླེབས་ཡིན་ལབ་ཡ་ཅིག་པྲུཕ་ཅིག་ཡོད་མ་རེད། འོ་དེ་ཡང་ཡག་པོ་སྟོན་ཡ་མེད་ན་དེ་ག་ལ་ན་བི་ཟ་ནི་ཡང་མ་རག་ཡ་གི་ཅན་སེས་ཡོད་རེད་ལབ། སྔོན་ནས་ངས་ལབ་ནང་བཞིན་ར། ཁྱེད་རང་ཚོ་སྔོན་བརྙན་ཐུང་དེ་ག་ཟེར་ན་ངས་དམིགས་བསལ་གྱི་ག་རེ་སྐོར་ལ་བཤད་ལབ་ན་SOP། ད་འདི་དེ་ག་ནས་སྟོན་སོ་སོ་གི་ག་བ་ལ་ཨེགས་པི་རེས་ད་མ་སྟོན་ཡ་རེད་ལབ་ན་SOP་ནང་སྟོན་ཡ་རེད་ཡ། ད་ཁྱེད་རང་གཟིགས་མ་གཟིགས་སྔོན་ནས་SOP་འདི་ག་ཚོད་གལ་ཆེན་པོ་དེ་འདྲས་གཟིགས་མེད་ན་ར་ནི་ཁྱེད་རང་གཟིགས་ངའི་བརྙན་ཐུང་གཞན་པ་དེ་འདྲས་SOP་སྐོར་ལ་ངའི་དྲི་བ་ཚང་མ་ཡོད་རེད་ཡ། ནི་འོ་དེ་གཟིགས་རོགས་གནང་ར། འོ་དེ་བྱས་ནས་ནི་SOP་འདི་ག་ག་ཚོད་གལ་ཆེན་པོ་ཡིན་མིན་ད་རྒྱུ་མཚན་འདི་གཅིག་ཆགས་ས་ར། འོ་དེར་ཁྱེད་རང་SOP་ནང་ལོགས་ལ་ནི་ཁྱེད་རང་ད་སློབ་སྦྱོང་བྱས་ཚར་ནི་ད་སོ་སོའི་སེམས་པ་ན་རེད། སོ་སོའི་སེམས་པ་ན་ར་ཁྱེད་རང་དངོས་གནས་ད་སོ་སོ་ཚུར་ལོག་ཡོང་གི་ཡིན་ནའི་རེད་མིན་ནའི་རེད་ར། ཡིན་ནའི་གི་ད་ཁྱོད་རང་ཡི་གེ་ནང་བྲིས་ཡ་རེད། ད་ཁྱོད་རང་ངོས་ནས་ཡ་ད་ག་ལ་རེད་མཉམ་ཆ་ག་རེ་སྟོན་དགོས་ན་ག་རེ་བྱེད་དགོས་ན་པྲུཕ་ག་རེ་སྟོན་དགོས་ན་ཡ་ད་བྱེད་ཡ་རེད་ཡ། ད་བྲིས་ཡ་རེད་སོ་སོའི་ཡོད་ར། ང་སློབ་སྦྱོང་ཚར་ནས་ང་ཚུར་ལུང་པ་ལ་སླེབས་ཡིན་རྒྱུ་མཚན་ག་རེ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 ་བྱས་ནས་ཡིན་མིན་ཡོད་ར། འོ་དེ་རེད་ཡ། འོ་དེ་བྱས་ནས་ད་SOP་དེ་ཡག་པོ་SOP་ནང་ལ་ད་དེ་ག་རེ་དེའི་སྐོར་ལ་ཡག་པོ་མ་བྲིས་རྐྱེན་གྱིས་ཨ་ནི་ཡང་ག་ལ་ནི་བི་ཟ་ཡང་ནི་མ་རག་ཡ་དེ་འདྲ་ཅིག་ཡོད་རེད་ལབ་ར། དྲུག་པ་དེ་ཆགས་ས། ཨ་ནི་དེ་ནས་བདུན་པ་དེ་ནི། ངས་ག་དུས་ནས་བཤད་བསྡད་ཡོད་ར། ཚང་མ་ལ་ཨེ་ཇེན་སི་དམ་ཨེ་ཇེན་སི་ཡག་པོ་དམ་ཡ་གལ་ཆེན་པོ་རེད་གལ་ཆེན་པོ་རེད་ལབ་ནས་ཡ། ཁྱིམ་གྱི་ཨེ་ཇེན་སི་ཡ། ཨེ་ཇེན་སི་འདི་འཚོལ་ལ་ཡོད་ངེས་ཀྱི་དངོས་ནས་ཡ། ཨེ་ཇེན་སི་འདི་བརྒྱུད་ནས་བོད་པ་འགྲོ་མྱོང་མགྱོགས་ཡ། འོ་དེ་ལ་ངས་འབྲེལ་བ་བྱེད་ལ་ཡོད་ཡ། དེ་བྱས་ན་ག་རེ་ན་ཁོང་ཚོ་ལས་ཀ་བྱས་ན་ག་རེ་ན་སྟབས་བདེ་པོ་ཡོད། ག་ལ་ན་ང་ཚོའི་གི་IC་དེ་ལ་ད་ག་རེ་ཁ་ཤས་ཀྱིས་ཁས་ལེན་བྱེད་མ་བྱེད་ལ་ནི་ད་རྙོག་དྲ་ལབ་རེད་དེ་འདྲས་ཀྱི་ཡོད་རེད་ཡ། འོ་དེ་བྱས་ནས་ཁོ་རང་ཚོ་ལ་ལས་ཀ་བྱས་སྟབས་བདེ་མ་བདེ་ཆགས་ཡི་ར། འོ་དེ་བྱས་ནས་སྔོན་མ་དེ་ལ་ཡིན་ཨེ་ཇེན་སི་དཔེར་ན་ཨིན་སི་ཀོལ་ལབ་ཞིག་དང་ཨིན་སི་ཀོལ་ལ་ཨེ་ཇེན་སི་དེ་ཚོ་སྐད་གྲགས་ཆེན་པོ་རེད་ར། ཡིན་ནའི་གི་ཨེ་ཇེན་སི་འདི་གི་ཡོད་མ་རེད། ང་ཚོའི་བོད་པ་གི་པཱ་སི་པོར་དང་ང་ཚོ་IC་ཡོད་ར། IC་ཡ་ཁོང་ཚོས་ཀྱི་ཅེག་ཌིལ་བྱེད་མ་རེད་ཡ། འོ་དེ་སྔོན་མ་ཡིན་ལ་ཡིན་ར་ནི་ཡིན་ནའི་དེང་དུས་བོད་པ་བུ་ཁ་ཤས་ང་ལ་སྐད་ཆ་དྲིས་ནས་འདྲ་ལབ་མཁན་འདུག་ར། འོ་དེ་ཚོ་ད་མགོ་ནས་ལབ་ཡོད་ར། ཁོང་ཚོས་ཌིལ་བྱེད་མ་རེད། ད་ག་ལ་དུས་ཚོད་འཕྲོ་བརླག་མ་བཏང་ར། དེ་ལས་ནི་དངོས་གནས་ཨེ་ཇེན་སི་གཞན་པ་དཔེར་ན་ང་ཡིས་ནི་རི་ཀོ་མེན་ཌི་གཅིག་བྱས་ཡོད་ར། ནི་གཞན་པ་ཁྱོད་རང་ཚོ་རོགས་པ་གཞན་པ་དེ་འདྲས་ཡོད་ར། ཡང་དེ་འདྲས་འགྲོ་མྱོང་གི་ཡོད་ན་ནི་ཁོ་རང་ཚོ་ཨེ་ཇེན་སི་དེ་འདྲས་བརྒྱུད་ནས་ཁྱོད་རང་ཚོ་འབྲེལ་བ་བྱེད་ར། འདི་བྱས་ན་ནི་ག་རེ་ཡིན་ནའི་ག་རེ་ལས་སྟབས་བདེ་བོ་ཆགས་ཡོད་རེད་ཡ། འོ་དེ་བྱས་ནས། དཔེར་ན་ཨེ་ཇེན་སི་ཁ་ཤས་ག་ལ་ནི་ཡང་བཙུགས་ཚར་ལོ་ཁ་ཤས་ཤིག་འགྲོ། ཡིན་ནའི་གི་ཁོང་ཚོའི་ཨེ་ཇེན་སི་འདི་བརྒྱུད་ནས་ཡིན་མིན་དེ་ཡང་སྤུ་གུ་སི་ཊུ་ཌེན་ཊི་ཨེབ་ལའི་བྱེད་དུས་ཡ་ནི་བི་ཟ་སག་སེས་རེ་ཊི་ལོ་འགྲོ་ལེ་ར། ད་འོ་དེ་འདྲས་འགྲོ་ཡང་ཡག་པོ་མེད་ན་ར་ནི་ཡང་ཁྱོད་རང་ཚོ་དེ་ལ་ཨེབ་ལའི་མ་བྱེད་ལ་ནི་ལ་ཡ་ར། འོ་དེ་བྱས་ནས་ནི་ཨེ་ཇེན་སི་དཔེར་ན་ཁ་ཤས་འདུག་ར། ང་ཡ་ཅིག་ཨེ་ཇེན་སི་འགྲོ་དེ་ཡིན་ན་ཡ། སྤྱིར་བཏང་ཡ་བི་ཟ་སག་སེས་རེ་ཊི་དེ་ཡ་ཡག་པོ་ཡོད་རེད་ཡ། ཡིན་ནའི་གི་གཅིག་ག་རེ་འདུག་ལབ་ན་ཡང་ངའི་ཨེ་ཇེན་སི་ད་ཡག་པོ་ཡོད་ཙང་ཁོང་ཚོ་དཔེར་ན་ད་རང་ནི་མི་ཀ་ལའིན་ཊི་གཅིག་གསར་པ་སླེབས་ན་ ཡིན་ནའི་ཀ་ལ་ཡན་ཊི་དེ་ཡང་དངོས་གནས་ཨེ་ཇེན་སི་གཞན་པ་དེ་འདྲའི་བརྒྱུད་ནས་ཡང་ཨ་ནི་བི་ཟ་རི་ཇེཀ་ཆགས་ཀྱོག་ཡོད་ན་ཡང་ཁོང་ཚོས་ཀྱི་ལེན་གྱི་མི་འདུག་ད་ཁོ་ཚོ་ཡི་ཁེ་བཟང་དགོས་ར། དེ་འདྲའི་ད་དེ་ཚང་མ་ཚོང་རོགས་ཆགས་ར། འོ་དེ་བྱས་ནས་ཡོད་ར། ག་དུས་ནས་འདི་དམིགས་བཙུགས་ནས་ཨེ་ཇེན་སི་གཅིག་ལ་འགྲོ་ནས་གཏམ་འདྲི་མ་བྱེད་ར། འདི་ཨེགས་པི་རི་ཡན་སི་མེད་ཀྱོག་དེ་འདྲའི་ཡང་ཉམས་མྱོང་མེད་ཀྱོག་དེ་འདྲའི་ལ་འདྲའི་ན་ནི་ཁྱོད་རང་རི་ཇེཀ་གཅིག་རག་ཚར་ན་ནེག་སི་ཁྱོད་རང་ཨེ་ཇེན་སི་ཡག་པོ་གཅིག་ལ་འགྲོ་དགོས་ས་ནས་ད་རང་གི་ཁྱོད་ལམ་ཁ་འགག་ཚར་རེད་ཡ། འོ་དེ་བྱས་ནས་ཨེ་ཇེན་སི་ཡག་པོ་གདམ་ལབ་ར། ཨ་ནི་བརྒྱད་པ་ད་དེ་མཐའ་མ་འདྲ་བོ་ཆགས་ཡོད་འདུག་ར། ད་དེ་ག་ལབ་ན་ནི་ཁྱོད་རང་ཡ་སོ་སོ་སློབ་སྦྱོང་བྱེད་ས་ཡིན་ནི་རེད། དཔེར་ན་དམིགས་བསལ་གྱི་ད་ང་ཚོ་སློབ་གྲྭ་ད་ཕར་ཡོད་ཤག་ར། སློབ་གྲྭ་ད་མང་ཆེ་ད་ག་ལབ་རེད། གཞུང་གི་རྒྱ་གར་གཞུང་གི་ད་རེ་གུ་ལེ་ཊེཌ་བྱེད་རྒྱུ་དེ་འདྲའི་ང་ཚོ་CBSE་དང་དེ་འདྲའི་བར་ལ་འགྲོ་གོ་ར། དེ་ཚོ་ཕར་བཞག་ཤག་དེ་མིན་པ་གཞན་པ་ང་ཚོ་ད་ལ་ཀོ་ལེཇ་ལ་འགྲོ་གོ་ར། མཐོ་སློབ་ལ་འགྲོ་དུས་ག་ལ་ཁྱོད་རང་ཡ་མཚམས་མཚམས་མཐོ་སློབ་འདི་མཐོ་སློབ་ཅིག་ལ་འགྲོ་ར། མཐོ་སློབ་འདི་ཨོ་གོང་ཁེ་བོ་རེད་ཤག་ལབ་ནས་ཡོད་ར། ཀོ་ལེཇ་ཕི་གོང་ཁེ་བོ་རེད་ཤག་ནས་ད་དེ་ལ་ལམ་སང་དམིགས་བཙུགས་ནས་འཛུལ་ཡས་ཤིག་ད། འོ་དེ་མ་བྱེད་ར། ཁ་ཤས་ཁ་ལ་མཐོ་སློབ་ཁ་ཤས་གོང་ཁེ་བོ་འགྲོ་ཡིན་ནས་མི་འདི་ཡིན་གཅིག་མིན་གཅིག་ཁ་ལ་ན་མཐོ་སློབ་ད་ག་རེ་མིན་ག་རེ་སློབ་སྦྱོང་བྱེད་ས་ད་ལས་ཀ་བྱེད་ས་ག་རེ་ཡིན་མི་འདི་ཚང་མ་ཡ་གཅིག་གི་བ་ལ་རེ་གུ་ལེ་ཊེཌ་ཡོད་རྒྱུ་དགོས་ཡ། བོར་ཌི་ལབ་ར། ད་འདི་འོ་དེ་འདྲས་ལ་ག་རེ་གུ་ལེ་ཊེཌ་ག་རེ་བ་ལ་རེ་གུ་ལེ་ཊེཌ་བྱེད་རྒྱུ་མི་འདི་འོ་དེ་འདྲས་དགོས་རེད་ཡ། འོ་དེ་བྱས་ནས་ནི་ཁྱེད་རང་ནི་མཐོ་སློབ་ཡིན་ནའི་རེད། སློབ་སྦྱོང་བྱེད་དུས་ག་ལ་ཡིན་ནའི་རེད། ཁྱེད་རང་ཚོ་ལས་ཀ་བྱེད་ས་ག་བ་ལ་ཡིན་ནའི་མི་འདི་ཡིན་གཅིག་མིན་གཅིག་འདི་ཡ་གཞུང་གི་བ་ལ་ངོས་འཛིན་ཡོད་རྒྱུ་འདྲ་བོ་དང་མི་འདི་རེ་གུ་ལེ་ཊེཌ་བོ་ཌི་ཡོད་ར། འོ་དེ་འདྲས་ཅིག་འོ་དེ་འདྲས་ལ་ལྟ་ནས་ཁྱོད་ཚོ་ཡག་པོ་ད་སློབ་སྦྱོང་བྱས་ནས་ལས་ཀ་བྱེད་རོགས་གནང་ལབ་ར། མཚམས་མཚམས་ག་ལ་ན། ཁྱོད་རང་དཀའ་ལས་དེ་འདྲས་བརྒྱབ་ནས་ཡ་ད། ཁྱོད་རང་ཀོ་ལེཇ་ཐོན་རེད། ཁྱེད་རང་ལས་ཀ་བྱེད་ས་ཡོད་ད། འདི་ཐེབས་ཆག་ཅིག་ལ་འགྲོ་ནས་ལས་ཀ་བྱེད་རེད། ཨེགས་པི་རི་ཡན་སི་སར་ཊི་ཕི་ཀེ་ཊི་པུ་ར་སྤྲད་ད། ཡིན་ནའི་ད་དཔེར་ན་ད་ད་ལྟ་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཀྱི་ཨིན་ཇིའི་གི་ད་དེ་ལ་ཨེ་པ་ལའི་བྱེད་དུས་ག་ལ་ར། ཁོང་ཚོས་ལྟ་ཡི་ར་མིན། ཁོང་ཚོས་དམིགས་བཙུགས་ནས་མི་འདི་ཁོང་ཚོའི་ཡིག་ཆ། ཨོ་ཁེ། ཁྱེད་རང་འདི་བེ་ཆི་ལར་མ་སི་ཊར་ཨེམ་ཕིལ་ག་རེ་ནས་ཐོན་ཤག་ཁྱོད་ལས་ཀ་དེ་འདྲས་བྱོས་ཤག་ལབ་ནས་དེ་ཙམ་གྱིས་འགྲིག་མ་ར། ཁོང་ཚོའི་རྒྱབ་ལོགས་ལ་ཡ་བེག་གྲའུན་ཌི་ཅེག་བྱེད་འོ་ད། དཔེར་ན་ཁྱོད་ལས་ཀ་བྱེད་ན་ལས་ཀ་བྱེད་ས་ཁོང་ཚོ་ཡ་དོགས་པ་ཟ་ན་ཁོང་ཚོ་ག་ཞིག་ལ་བསམ་ད། ཁྱོད་རང་ཨེགས་པི་རི་ཡན་སི་སར་ཊི་ཕི་ཀེ་ཊི་ཡོད་ན་ཡང་འདི་ག་ལ་ཡ་ཁོང་ཚོ་གི་ཕོན་བཏང་སྐད་ཆ་དྲིས་ཡོད་ར། འོ་དེ་བྱས་ནས་ཁོང་ཚོ་ཨེ་འདྲ་གི་བེག་གྲའུན་ཌི་ཅེག་བྱེད་འོ་ད་ར། འོ་དེ་ད་གལ་སྲིད་ཁྱོད་རང་ཨེ་འདྲ་འགྲོ་དངོས་གནས་ལབ་ན་ཞིག་རེད། ད་ཁྱོད་རང་དངོས་གནས་དེ་འདྲའི་གི་རེ་གུ་ལེ་ཊེཌ་བོ་ཌི་དེ་འདྲའི་ལ་ད། ཁྱོད་རང་གི་སོ་སོ་ཧ་གོ་མ་ར་ཉིན་རྗེས་ད་ཀོ་ལེཇ་དང་ལས་ཀ་བྱེད་ས་དེ་འདྲའི་རེ་གུ་ལེ་ཊེཌ་བོ་ཌི་དེ་འདྲའི་གི་བ་ལ་ཡིན་པ་ཧ་མ་གོ། ཨ་ནི་ཁོང་ཚོ་ལ་ད་ཡིག་ཆ་ཡག་དེ་ནི་ཁོང་ཚོས་ལ་ཀྲོ་སི་ཅེག་བྱེད་དུས་ཁོང་ཚོས་ཨོ་ད་མོ་ཡིན་ནའི་རེད། ཁོ་ཡིན་ནའི་ར་ད་སློབ་སྦྱོང་བྱེད་རྒྱུ་འདི་སློབ་སྦྱོང་བྱེད་ས་དང་ལས་ཀ་བྱེད་ས་དེ་རེ་གུ་ལེ་ཊེཌ་བོ་ཌི་གི་བ་ལ་དེ་རེད་མི་འདུག་ཨ་ལབ་ནི་ཡང་ཁོང་ཚོས་གི་ཧ་གོ་ན་ད་ར་ནི་འོ་དེ་ཡང་ཁྱོད་རང་ག་རེ་བི་ཟ་མ་རག་གི་རྒྱུ་མཚན་གཅིག་ཆགས་ཀྱི་རེད་ཡ། འོ་དེ་བྱས་ནས་ད། འོ་དེ་བྱས་ནས་ད་ངས་རྒྱུ་མཚན་དེ་བརྒྱད་དེ་ལ་ལྟ་ནས་ནི་ད་ག་ལ་རེད་ག་བྱས་ནས་ནི་དམིགས་བསལ་གྱི་རེད་ད། ད་ཕྱི་རྒྱལ་ལ་སློབ་སྦྱོང་བྱས་ད་ཁེ་ན་ཌ་དང་ག་བ་ཡིན་ན་ཡང་ད་ཁོང་ཚོའི་རྒྱུ་མཚན་དེ་ཚོ་ད་གང་དེ་ཚོ་ལ་ལྟ་ནས་ནི་ཁྱེད་རང་ད་བི་ཟ་ནི་རི་ཇེག་བྱེད་དགོས་རེད་ལབ་ནས་ད་བྱེད་སྲིད་པ་རེད། བྱེད་ཀྱི་ཡོད་རེད་ལབ་ནས་ད་རྒྱུ་མཚན་དེ་ཚོ་འདྲ་བོ་ཞིག་ར། ཡིན་ན་ཡང་དེ་ཚོ་ལས་མིན་པའི་རྒྱུ་མཚན་གཞན་པ་དེ་འདྲས་ཡོང་སྲིད་ར། དེ་ཚོ་ནི་སོ་སོ་ཁ་ཁ་ར། ཨ་ནི་འོ་དེ་རང་ཡིན། ཨ་ནི་ངེད་ཀྱི་རེ་བ་ག་ལབ་ན་ཁྱོད་རང་ཚོ་ད་རྒྱུ་མཚན་དེ་ཚོ་ལ་ལྟ་ནས་ནི་སོ་སོ་གྲ་སྒྲིག་བྱས་ད་དེ་འདྲའི་ཁྱད་པར་འགྲོ་ཡོང་སྲིད་ཀྱི་རེད་ལབ་ནས་ཨེ་འདྲས་བསམ་གྱི་འདུག་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ཡ། འོ་དེ་བྱས་ནས་ནི་ཚང་མ་ག་ལབ་ད་ཨེ་འདྲས་ཀྱི་བྱེད་འདོད་པ་ཡོད་ན་རང་ནི་ཁྱོད་རང་ཚོ་ནི་སོ་སོ་ལས་ཀ་བྱེད་དུས་གཟབ་གཟབ་བྱེད་ར། ཡིག་ཆ་དེ་ཚོ་གྲ་སྒྲིག་བྱེད་དུས་ནི་ཡག་པོ་བྱས་ནས་བྱེད། ཨ་ནི་སོ་སོའི་དངོས་གནས་ད་གྲ་སྒྲིག་ཡག་ཤོས་དེ་བྱེད་ར། ཨ་ནི་གཞན་པ་ད་མཚམས་མཚམས་རག་མ་རག་ལབ་དེ་ད་སོ་སོའི་དཔེ་གོ་ལ་རག་ལས་ར་འདི་ལ་ར་ད་འོ་འདི་འདྲ་ཞིག་རེད། ཨ་ནི་འོ་དེ་ཨ་ནི་འོ་དེ་འདྲ་འདྲ་ཞིག་རེད་ར། ཨ་ཡ་ཨ་ནི་ད་ང་བརྙན་ཐུང་ད་རང་མཚམས་བཞག་ཨ་ནི་ཚང་མ་ལོ་ལྕགས་པོ་ཆེ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལས་ཅི།